Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་12ཀྱི་ཚེས་4དང་ཕྱི་ལོ་2023གྱི་ཕྱི་ཟླ་དང་པོའི་ཚེས་25གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དང་རྒྱལ་ས་ལྡི་ལིའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་རྒྱལ་བའི་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་པའི་གནས་ཚུལ་དང་། འཇར་མ་ནི་ཡིས་དེ་རིང་ཡུཀ་རེན་ལ་ལྕགས་ཁྲབ་དམག་འཁོར་མཁོ་སྤྲོད་བྱེད་རྒྱུའི་གསལ་བསྒྲགས་གནང་བ་དང་ཆབས་ཅིག་ཨ་མི་རི་ཀ་དང་པོ་ལན་གཙོས་པའི་རྒྱལ་ཁབ་གཞན་ཁག་གིས་ཀྱང་དེ་མཚུངས་གནང་རྒྱུའི་གྲ་སྒྲིག་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་བཞུགས་གནས་ལས་ཁུངས་སོགས་ཀྱི་ནང་ལ། གཞུང་གི་གསང་བའི་ཡིག་ཆ་མང་པོ་ཞིག་རྙེད་སོན་བྱུང་བ་འདི་དག་སྲུང་སྐྱོབ་བྱེད་ཕྱོགས་ཀྱི་ཐད་ལ་ཨ་མི་རི་ཀའི་དབུས་ཁྲིམས་འཛིན་ལྷན་ཁང་གིས་ཞིབ་འཇུག་གནང་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་དང་ད་ག་ནང་བཞིན་རྒྱལ་ས་ལྡི་ལི་ནང་ལ་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་སྟེ་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ད་ག་ནང་བཞིན་སེར་སྐྱ་མང་ཚོགས་ཀྱིས་དགའ་སྤྲོའི་ཕེབས་བསུ་གཟབ་རྒྱས་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དང་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་བཅས་ཀྱི་ནང་ཟླ་བ་གཅིག་ལྷག་ཙམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། འདི་ཚེས་23ཉིན་ལྡི་ལི་ནས་མཁའ་ལམ་བརྒྱུད་ཀང་ར་ཀ་ཀ་གནམ་ཐང་དུ་ཞབས་སོར་འཁོད་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་གནམ་ཐང་དུ་ཕེབས་བསུར་བཅར་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། More than one month, you see, meeting with people. ངོས་རང་ཟླ་བ་གཅིག་ལྷག་ཙམ་རིང་གནས་མཆོག་རྡོ་རྗེ་གདན་དང་ལྡི་ལི་སོགས་སུ་བསྡད་དེ། མི་མང་མཐོ་དམན་བར་གསུམ་མང་པོ་ཞིག་ཐུག་འཕྲད་ཀྱིས། ལོ་ངོ་སྟོང་ཕྲག་དུ་མའི་སྔོན་ནས་ཡོད་པའི་རྒྱ་གར་གྱི་གནའ་བོའི་བསླབ་བྱ་བྱམས་པ་དང་སྙིང་རྗེ། འཚེ་བ་མེད་པ་དེ་དག་གང་ཐུབ་ཐུབ་ཅིག་བཤད་བསྡད་པ་ཡིན། དེ་ང་རང་གི་ལས་འགན་ཞིག་ཀྱང་ཡིན་པ་རེད། ངོས་རང་སངས་རྒྱས་ཀྱི་ན་བཟའ་གྱོན་མཁན་ཞིག་ཡིན་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་ཟེར་ནའང་འདྲ། རྒྱ་གར་གྱི་གནའ་བོའི་བསླབ་བྱ་དེ་དག་ད་ལྟའི་དུས་ཚོད་འདིའི་འཛམ་བུ་གླིང་འདི་ལ་ཁ་ཚ་དགོས་གཏུགས་ཆགས་ཡོད་པས། ངོས་ནས་གང་ཐུབ་ཀྱིས་བཤད་བསྡད་ཀྱི་ཡོད། གཞི་རྩའི་རྒྱ་གར་ལུང་པ་འདི་བཞིན་མང་གཙོའི་ལུང་པ་ཡིན་དུས་གནས་སྟངས་གང་ཅིའི་ཐད་ནས་བརྟན་པོ་ཞེ་དྲག་རེད་ཅེས་གསུངས་གནང་སོང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཆིབས་བསྒྱུར་སྐབས་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མི་མང་སྟོང་ཕྲག་མང་པོས་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་འཁྱེར་ཏེ་དགའ་སྤྲོའི་རྣམ་འགྱུར་ཐོག་ནས་ཕེབས་བསུར་བཅར་ཡོད་པ་རེད་འདུག། གནས་གཟིགས་ལ་ཕེབས་ཡག་དང་དུ་ཚང་མ་སྐུ་ཁམས་གསལ་ཐང་ངང་ལ་དཔེ་ཡག་པོ་བྱས་སོང་ར། དེ་ནས་སྐུ་མདུན་མར་ཆིབས་བསྒྱུར་གནང་ཨ་འདྲ་བྱས་ལྡི་ལི་ལ་ཕེབས་ཨ་འདྲ་བྱས་ད་ད་ལྟ་ཡང་རྡ་རམ་ས་ལ་ཡར་ལ་ཕེབས་ཏེ་ཨ་ནི་དེ་འདྲ་བྱས་ཨ་ནི་སྐུ་མདུན་སྐུ་གཟུགས་གསལ་ཐང་ངང་ལ་ཕེབས་ཡག་རག་དེ་ལ་དཔེ་དགའ་པོ་ཞེ་པོ་བྱུང་སོང་ར། ད་ད་ལོ་དཔེ་ཟླ་བ་གཅིག་རིང་ལ་ཡང་སྐུ་གཟུགས་གསལ་ཐང་དང་ཨ་ནི་མཛད་འཕྲིན་རྒྱས་པོ་དང་ཨ་འདྲ་བྱུང་ཨ་འདྲ་བྱས་ལ་དཔེ་དགའ་པོ་བྱུང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་སྔ་མའི་ཟླ་བ་12པའི་ཚེས་19ཉིན་བཞུགས་སྒར་ནས་ལྡི་ལིར་ཆིབས་ཞལ་བསྒྱུར་གནང་གིས། ལྡི་ལི་ཁུལ་དུ་སློབ་གྲྭ་དང་བསྟི་གནས་ཁང་བཅས་སུ་བཟང་སྤྱོད་དང་འབྲེལ་བའི་བཀའ་སློབ་ཀྱི་མཛད་འཆར་དང་། གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་རེད་ལ། དེ་བཞིན་རིང་མིན་ཕྱི་ཟླ་3པའི་ཚེས་7བོད་ཟླ་དང་པོའི་ཚེས་15ཆོ་འཕྲུལ་དུས་ཆེན་གྱི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། དེ་རྗེས་ཚེས་8དང་9བཅས་ཉིན་གྲངས་གཉིས་རིང་བདེ་མཆོག་ནག་པོ་བའི་བཀའ་དབང་སྩལ་གནང་མཛད་རྒྱུ་བཅས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་གྱིས་ཡུ་ཀེ་རེན་ལ་འཇར་མ་ནི་ཕྱོགས་ནས་དགག་བྱ་བྱེད་མིན་ལ་མ་ལྟོས་པར། ཡུ་ཀེ་རེན་ལ་ལྕགས་ཁྲབ་དམག་འཁོར་དེ་དག་མཁོ་སྤྲོད་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་དང་། འཇར་མ་ནི་ཡིས་དེ་རིང་ཡུ་ཀེ་རེན་ལ་ལེའོ་པར་ཌི་དམག་འཁོར་དེ་དག་མཁོ་སྤྲོད་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་ཀྱང་། ཐོག་མར་གནད་དོན་འདིའི་ཐོག་ལ་ཐེ་ཚོམ་གནང་དགོས་རྐྱེན་དང་། ཡུ་ཀེ་རེན་དང་ནུབ་ཕྱོགས་ཡུལ་ཁག་གིས་འཇར་མ་ནི་ལ་གནད་དོན་འདིའི་ཐོག་ལ་གནོན་ཤུགས་སྤྲད་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཆི་བལ་གྱིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། དེང་སྐབས་ཡུ་ཀེ་རེན་གྱི་གཡུལ་སའི་མདུན་ཕྱོགས་ཀྱི་གྲོང་ཁྱེར་བཱག་མུད་ཀྱི་ནང་ལ་ཡུ་ཀེ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་བཙན་འཛུལ་དམག་དཔུང་ལ་ཁ་གཏད་འཐབ་རྒོལ་བྱེད་བཞིན་པ་རེད། འོན་ཀྱང་ཡུ་ཀེ་རེན་གྱི་དཔུང་དམག་གིས་དེ་སྔའི་ཨུ་རུ་སུའི་དུས་རབས་ཀྱི་མེ་སྒྱོགས་རྙིང་པ་T-72ཞེས་པ་དེ་དག་བེད་སྤྱོད་བྱེད་ཀྱི་ཡོད་པའི་རྐྱེན་གྱིས། དགྲ་བོར་ཁ་གཏད་བཅར་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཡུ་ཀེ་རེན་གྱི་དམག་མི་ཝིག་ཊར་གྱིས་བརྗོད་དོན། ང་ཚོའི་གོ་མཚོན་འདི་ཚོ་1960་རེ་གྲངས་ཀྱི་དུས་སྐབས་ཀྱི་རེད། ཡིན་ན་ཡང་ཁོང་ཚོའི་མཚོན་ཆ་དེ་ཚོ་1980་གྱ་གྲངས་ཀྱི་ཡིན་ཙང་ཁྱད་པར་ཆེན་པོ་ཡོད་རེད། ཡུ་ཀེ་རེན་གཞུང་གིས་གསུངས་དོན་དུ་ཁོང་ཚོ་ལ་འཇར་མ་ནིས་བཟོས་པའི་ལེའོ་པར་ཌའམ་གཟི་ཁྲའི་མདོག་ཅན་གྱི་མེ་སྒྱོགས་འདི་དག་གི་དགོས་མཁོ་ཆེན་པོ་ཡོད་པ་དང་། ཡུ་རོབ་ཡུལ་ཁག་གི་དྲག་ཆས་གོ་མཛོད་ཀྱི་ནང་ལ་མེ་སྒྱོགས་འདིའི་རིགས་ཧ་ཅང་མང་པོ་ཡོད་པ་རེད། ཡུ་ཀེ་རེན་དང་དེའི་མཐུན་ཕྱོགས་ནུབ་ཕྱོགས་པའི་ཡུལ་ཁག་གི་ཕྱོགས་ནས་འཇར་མ་ནིའི་ཐོག་ལ་གནོན་ཤུགས་ཆེན་པོ་སྤྲོད་བཞིན་པར་ལྟོས་མེད་ཀྱིས། རེས་གཟའ་ཟླ་བའི་ཉིན་མོ་འཇར་མ་ནི་གཞུང་གིས་ལེའོ་པོལ་མེ་སྒྱོགས་འདི་དག་མཁོ་སྤྲོད་བྱེད་སྲིད་ཀྱང་། འདིའི་ཐད་ལ་ད་ལྟ་ཐག་གཅོད་འཕྲལ་མྱུར་ཞིག་བྱེད་ཀྱི་མིན་ཞེས་གསུངས་ཡོད་པ་རེད། འཇར་མ་ནིའི་བདེ་སྲུང་བློན་ཆེན་བོ་རིས་ཀྱིས་གསུངས་དོན། གནད་དོན་འདིའི་ཐད་ལ་ཕན་གནོད་ཀྱི་གནས་ཚུལ་ཚང་མ་ལ་ང་ཚོས་དཔྱད་ཞིབ་བྱེད་དགོས་ཀྱི་རེད། རྒྱལ་ཁབ་གཞན་ཁག་གིས་ཀྱང་ཡུ་ཀེ་རེན་ལ་འཇར་མ་ནིས་བཟོས་པའི་མེ་སྒྱོགས་འདི་དག་མཁོ་སྤྲོད་བྱེད་རྒྱུར་འཇར་མ་ནི་གཞུང་གི་བཀའ་འཁྲོལ་དགོས་ཀྱི་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ་པོ་ལན་གྱིས་འཇར་མ་ནིའི་བཀའ་འཁྲོལ་ཡོད་མེད་ལ་མ་ལྟོས་པར་མེ་སྒྱོགས་འདི་དག་མཁོ་སྤྲོད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། པོ་ལན་གྱི་སྲིད་བློན་མ་ཐེའུ་སི་མོ་ར་ཝེ་སི་ཁི་གིས་གསུངས་དོན། W ramach małej koalicji, jeśli by nie ང་ཚོ་ཡུལ་ཁག་མཐུན་ཚོགས་ཆུང་ཆུང་ཞིག་གི་ཆ་ཤས་ཡིན་པའི་ཆ་ནས། འཇར་མ་ནི་མཐུན་ཚོགས་འདིའི་ནང་ལ་མེད་ཀྱང་། ང་ཚོས་རྒྱལ་ཁབ་གཞན་ཁག་ཅིག་དང་མཉམ་དུ་མེ་སྒྱོགས་འདི་ཚོ་ཡུ་ཀེ་རེན་ལ་མཁོ་སྤྲོད་བྱ་རྒྱུ་ཡིན། དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་འཇར་མ་ནིའི་ཕྱི་སྲིད་བློན་ཆེན་གྱིས། རྒྱལ་ཁབ་གཞན་ཁག་གིས་ཡུ་ཀེ་རེན་ལ་ལེའོ་པར་ཌི་མེ་སྒྱོགས་འདི་དག་མཁོ་སྤྲོད་བྱ་རྒྱུར། ང་ཚོ་འཇར་མ་ནི་གཞུང་གི་ཕྱོགས་ནས་དགག་བྱ་བྱ་རྒྱུ་མིན་ཞེས་གསུངས་ཡོད་པ་རེད། འཇར་མ་ནིའི་ཕྱི་སྲིད་བློན་ཆེན་ཨ་ན་ལེ་ན་གིས་གསུངས་དོན། ད་ལྟའི་སྐབས་འདི་ལ་འདིའི་ཐད་ལ་ང་ཚོ་ལ་སྐད་ཆ་དྲི་མཁན་མ་བྱུང་། གལ་སྲིད་བྱུང་བ་ཡིན་ན་ང་ཚོས་འགོག་རྐྱེན་བྱེད་ཀྱི་མེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་བེན་ཇ་མིན་ཐེ་ལིས་ཀྱིས་གསུངས་དོན་བྱས་པ་ཡིན་ན། འཇར་མ་ནིའི་རྒྱལ་ནང་དུ་གཞུང་འཛིན་མཉམ་འབྲེལ་ཚོགས་པ་ནང་ཁོངས་སུ་འཁོན་རྩོད་ཡོད་པའི་རྐྱེན་གྱིས་དཀའ་རྙོག་འཕྲད་ཡོད་པ་རེད། It is actually the Chancellor. དངོས་འབྲེལ་དུ་འཇར་མ་ནིའི་སྲིད་གཞུང་དང་སྲིད་བློན་ཨོ་ལེབ་ཤོལ་ཙ་རང་ཉིད་ཀྱིས་མཐའ་མའི་ཐག་གཅོད་གནང་རྒྱུ་ཞིག་རེད། Say on this. འོན་ཀྱང་སྲིད་བློན་ཨོ་ལེབ་ཤོལ་ཙ་གིས་གནད་དོན་འདིའི་ཐད་ལ་འཕྲལ་མྱུར་གྱི་ཐག་གཅོད་གནང་རྒྱུར་འདོད་མོས་གནང་གི་མེད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཨུ་རུ་སུ་ཡིས་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་བྱེད་ཀྱི་ཡོད་པའི་རྐྱེན་གྱིས་འཇར་མ་ནི་གི་ཐོག་ལ་བློ་འཚབ་ཡོང་གི་ཡོད་པ་རེད། The Chancellery is enormously afraid of nuclear war. And འཇར་མ་ནི་ཡིས་རྡུལ་ཕྲན་མཚོན་ཆའི་དམག་འཁྲུག་གི་འཇིགས་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ཁོང་ཚོའི་ཐོག་ལ་རྡུལ་ཕྲན་མཚོན་ཆའི་དམིགས་འབེན་བྱེད་སྲིད་པའི་ཚོར་སྣང་ཞིག་ཀྱང་ཡོད་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་བེན་ཇ་མིན་ཐེ་ལིས་གིས་འཇར་མ་ནི་ཡིས་མེ་སྒྱོགས་ཀྱི་གནད་དོན་འདིའི་ཐད་ལ་དུས་འགྱངས་ཇི་ཙམ་བྱས་ཀྱང་དེ་ཙམ་གྱིས་ཡུ་ཀེ་རེན་གྱི་མི་མང་གི་ཚེ་སྲོག་ལ་གནོད་འཚེའི་ཉེན་ཁ་ཇེ་ཆེར་འགྲོ་གི་རེད་ཅེས་གསུངས་ཡོད་པ་རེད། That's a tragedy. ང་ཚོས་ཡུ་ཀེ་རེན་གྱི་ཐོག་ལ་གོད་ཆག་དེ་སྔོན་འགོག་བྱེད་རྒྱུར། ཡུ་ཀེ་རེན་ལ་དམག་འཐབ་ཀྱི་ནང་ལ་རྒྱལ་ཁ་གང་མྱུར་དང་མིའི་ཚེ་སྲོག་མ་ཤོར་བའི་ཆེད་དུ་མེ་སྒྱོགས་འདི་ཚོ་མཁོ་སྤྲོད་བྱེད་དགོས་ཀྱི་རེད། དེའི་བར་ན་ཨ་མི་རི་ཀ་དང་ཧྥ་རན་སི་ཡིས་ཡུ་ཀེ་རེན་ལ་དམག་རྒོལ་གྱི་མེ་སྒྱོགས་དེ་དག་མཁོ་སྤྲོད་གནང་རྒྱུའི་འཆར་གཞི་ཡོད་པ་དང་། སྲིད་དོན་ཉམས་ཞིབ་པ་ཕལ་ཆེ་བས་འཇར་མ་ནིས་བཟོས་པའི་ལེའོ་པར་ཌི་མེ་སྒྱོགས་འདི་དག་གི་ནུས་ཤུགས་དང་དེ་དག་མཁོ་སྤྲོད་བྱ་རྒྱུར་གྲ་སྒྲིག་ཡོད་བཞིན་པའི་རྐྱེན་གྱིས། འདི་དག་གི་གནས་སྟངས་ལ་ཤིན་ཏུ་འོས་འཚམ་དང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་རེད། ཡང་འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་ཨུ་རུ་སུའི་གླ་ལས་དམག་ཝེག་ནར་ཞེས་པ་སྒྲིག་འཛུགས་དེ་ཡིས་བཙོན་པ་མང་པོ་ཞིག་ཡུ་ཀེ་རེན་གྱི་ནང་ལ་དམག་ལ་གཏོང་གི་ཡོད་པ་དེའི་ཐད་ལ་བློ་འཚབ་ཆེན་པོ་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོས་ཀྱང་ཡུ་ཀེ་རེན་གྱི་ཤར་ཕྱོགས་ཨུ་རུ་སུའི་གླས་དམག་སྒྲིག་འཛུགས་ཀྱིས་བཙོན་པ་ཁྲི་བཞི་ལྷག་ཙམ་ཞིག་བཏང་པ་དེའི་ཐད་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨུ་རུ་སུས་ཡུ་ཀེ་རེན་གྱི་ས་ཆ་བཙན་བཟུང་བྱེད་རྒྱུར་འཐབ་རྩོད་བྱེད་ཀྱི་ཡོད་པའི་སྐབས་སུ། ཕོ་བྲང་དཀར་པོས་ཟེར་ན། དམག་གི་མདུན་སར་གཏོང་ཆེད་ཨུ་རུ་སུའི་གཞུང་གིས་སྒེར་དམག་ཝེག་ནར་ཚོགས་པའི་བཙོན་པ་སྟོང་ཕྲག་མང་པོར་ཤུགས་ཆེན་པོ་བསྟན་གྱི་ཡོད་པ་རེད། Casualty rates, we believe. དམག་མིའི་ནང་ནས་བཙོན་པའི་དམག་མི་ཤི་རྨས་བྱུང་པའི་ཚད་གཞི་ཧ་ཅང་མཐོན་པོ་རེད། དོན་དངོས་བཤད་ན་ཤི་རྨས་བྱུང་པའི་དམག་མི་90%ཙམ་བཙོན་པ་རེད་བསམ་གྱི་ཡོད། Are convicts. ཕྱི་རྒྱལ་ཁབ་ཁག་གིས་ཨུ་རུ་སུའི་དམག་མི་ཤི་རྨས་བྱུང་པའི་གྲངས་ཐོ་བཏོན་པའི་སྐབས་སུ་ཨུ་རུ་སུས་རྩོད་པ་རྒྱག་གི་ཡོད། འོན་ཀྱང་དམག་སར་ཨུ་རུ་སུའི་བཙོན་པ་མང་པོ་ཤི་བཞིན་ཡོད་པ་ནི་གསལ་པོ་རེད་འདུག་ཡུ་ཀེ་རེན་གཞུང་གི་ལས་བྱེད་ཀྱིས་ཡུ་ཀེ་རེན་ནང་ཨུ་རུ་སུའི་བཙོན་པ་30000ནས་8000བཏང་པ་ནས་77%ཙམ་ཤི་བ་དང་རྨས་པ་གར་སོང་ཆ་མེད་ཆགས་པ་བཙོན་འཇུག་འོག་ཚུད་ཡོད་རེད་ཅེས་བརྗོད་འདུག They're just throwing him into this meat grinder. ཁོང་ཚོས་བཙོན་པ་ཚོ་ནི་ཤ་བཙབ་སའི་འཕྲུལ་ཆས་ནང་བཅུག་པ་དང་གཅིག་པ་རེད། ཨུ་རུ་སུས་སོ་སོའི་དམག་གི་རྒྱལ་ཕམ་གྱི་གནས་སྟངས་སྐོར་ལ་ཕྱི་རྒྱལ་ཁབ་ཁག་ནས་དབྱེ་ཞིབ་བྱས་པ་རྣམས་རྩིས་མེད་གཏོང་བ་མ་ཟད། དམག་མི་ཚོས་རྒྱལ་ཁ་ཆེན་པོ་ལེན་བཞིན་ཡོད་ལུགས་ནན་བརྗོད་བྱེད་ཀྱི་ཡོད། འོན་ཀྱང་གནད་དོན་མཁས་པ་ཚོས་ཨུ་རུ་སུའི་དམག་སྡེ་བཀོད་འདོམས་འོག་ལ་མེད་པ་སྒེར་དམག་ཝེག་ནར་ཚོགས་པའི་འོག་ལ་ཡོད་པའི་བཙོན་པ་ཚོའི་ལས་དབང་སྐྱོ་པོ་ནི་སྦས་གསང་བྱེད་ཁག་པོ་ཆགས་ཡོད་རེད་ཅེས་བརྗོད་འདུག Противник называет. ཁོང་ཚོས་བཙོན་པ་དེ་ཚོ་ནི་ས་མིག་ཁ་སྐོང་བྱེད་མཁན་ལ་བརྩི་གི་ཡོད་རེད། ཡུ་རི་བུ་ཏུ་སོབ་ནི་ཡུ་ཀེ་རེན་གྱི་དམག་སའི་གསར་འགོད་པ་ཡིན་པས། ཁོང་གིས་VOAལ་ཟླ་བ་སྔོན་མར་གྲོང་སྡེ་སོ་ལི་དེར་གཅིག་པུ་ལེན་པའི་ཆེད་དུ་ཉི་མ་རེ་རེ་ལ་ཨུ་རུ་སུའི་དམག་མི་བརྒྱ་ཕྲག་རེ་རེ་ཤི་བ་ནས་མང་ཆེ་བ་ནི་བཙོན་པ་ཚོ་རེད་ཅེས་བརྗོད་འདུག Воевать с таким напором, идти на ཡུ་ཀེ་རེན་གྱི་མཚོན་ཆ་འཕེན་སར་ཁ་གཏད་ལངས་ཆེད་ཁྲིམས་འགལ་ཉེས་ཅན་པའི་དཔུང་སྡེ་བེད་སྤྱོད་གཏོང་གི་འདུག་དེ་ནི་གསར་གཏོད་མ་རེད། སོ་བི་ཡེད་སྤྱི་ཚོགས་རིང་ལུགས་ཀྱི་དུས་ཚོད་ལ་སི་ཏཱ་ལིན་གྱིས་བཙོན་པ་དམག་ལ་བཏང་མྱོང་ཡོད་རེད། В советское время были штрафбаты у Сталина. འཛམ་གླིང་དམག་ཆེན་གཉིས་པའི་དམག་གི་དཔུང་སྡེ་གཉིས་ཀྱི་ནང་ལ་ཨུ་རུ་སུའི་སྤྱི་ཚོགས་རིང་ལུགས་ཀྱི་གུ་ལག་བཙོན་ཁང་གི་བཙོན་པ་ཚོ་ཡིན་པ་དང་། ཁོང་ཚོར་ལས་ཀ་ཁག་ཤོས་དེ་སྤྲད་ཀྱི་རེད། དཔེར་ན། མཚོན་ཆ་ཡག་པོ་མེད་པའི་ཐོག་ནས་མཚོན་ཆ་བརྒྱབ་སའི་ཕྱོགས་སུ་གཏོང་རྒྱུ་དང་། དགྲ་བོའི་འཛིང་རགས་གཏོར་རྒྱུ་སོགས་རེད། བུ་ཐུ་སོབ་ཀྱིས་དེང་སང་གནས་སྟངས་འགའ་ཤས་འཕྲད་པའི་སྐབས་ལ་སི་ཊ་ལིན་གྱིས་བཙོན་པ་བེད་སྤྱོད་བཏང་པ་ལྟར་ཡུ་ཀེ་རེན་གྱི་མེ་སྒྱོགས་འཕེན་བཅུག་ཆེད་ཨུ་རུ་སུའི་བཙོན་པ་རྣམས་མདུན་ལ་བཏང་སྟེ་བེད་སྤྱོད་གཏོང་གི་ཡོད་རེད་ཅེས་བརྗོད་འདུག། Проводят разведку боем. ཨུ་རུ་སུའི་བཙོན་པ་རྣམས་མེ་མདའ་དང་མེ་སྒྱོགས་ཕོག་སའི་མཚམས་སུ་གཏོང་སྟེ་ཨུ་རུ་སུའི་དམག་སྤྱི་ཚོར་དགྲ་བོའི་མེ་སྒྱོགས་ཀྱི་ཁ་ཕྱོགས་སྒྲིག་སྟངས་དཔོག་ཐུབ་ཀྱི་ཡོད་པ་རེད། ཨུ་རུ་སུའི་བཙོན་པའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་འགན་འཛིན་ཨོལ་གྷ་རོ་མ་ནོ་ཝ་ཡིས་ཨ་རིའི་རླུང་འཕྲིན་ཁང་ལ་སྒེར་དམག་ཝེག་ནར་ཚོགས་པའི་དམག་ལ་འགྲོ་རྒྱུར་ཆ་རྐྱེན་ཁག་ལ་མིང་རྟགས་བརྒྱབ་མཁན་གྱི་བཙོན་པ་ཚོ་ལ་ཟླ་བ་རེ་རེར་ཌོ་ལར་3000་རེ་ཐོབ་ཀྱི་ཡོད་པ་རེད། འོན་ཀྱང་ཁོང་ཚོས་དངུལ་ཁོ་ནའི་ཆེད་དུ་འཛིང་པ་མ་རེད། У них на первом месте. ཁོང་ཚོ་བཙོན་ཁང་ནས་ཐར་ནས་རང་དབང་ཐོབ་ན་བསམ་ནས་དམག་ལ་འགྲོ་གི་ཡོད་རེད། སྲིད་འཛིན་པུ་ཏིན་དང་འཆམ་པོ་ཡོད་པ་སྒེར་དམག་ཝེག་ནར་ཚོགས་པའི་འགོ་ཁྲིད་པྲི་གོ་ཟིན་གྱིས་བཙོན་པ་བརྒྱ་ཕྲག་སྟོང་ཕྲག་དམག་ལ་རུབ་ནས་དམག་མི་106་ལ་རང་དབང་ཐོབ་ནས་ནང་ལ་ལོག་རྒྱུ་བྱུང་ཡོད་རེད་ཅེས་རོ་མ་ནོབ་ཀྱིས་བརྗོད་འདུག། В конце года этот напор ཁྲིམས་དང་མི་མཐུན་པའི་སྒོ་ནས་སྲོག་ཐོག་བཏང་པ། ཁས་ལེན་མི་འགྲུབ་པ། དམག་ནང་བཙོན་པ་ཧ་ཅང་མང་པོ་སྲོག་ཤོར་བའི་རྐྱེན་གྱིས་2022་ཀྱི་ལོ་མཇུག་ལ་ཝེག་ནར་ཚོགས་པའི་ནང་ལ་བཙོན་པ་འཛུལ་མཁན་ཞེ་དྲག་ཉུང་དུ་ཕྱིན་པ་རེད། Жертвы, конечно, огромные жертвы. བཙོན་པ་ཚོ་ལ་མཚོན་ན་དམག་སར་ཕྱིན་ན་སོ་སོའི་གནས་སྟངས་ག་འདྲ་ཆགས་མིན་གསལ་པོ་ཤེས་ཀྱི་ཡོད། འོན་ཀྱང་ཨུ་རུ་སུའི་གཞུང་གིས་བཙོན་པ་བེད་སྤྱོད་བཏང་སྟེ་ཡུལ་བབ་ཆབ་སྲིད་ཀྱི་དམིགས་ཡུལ་བསྒྲུབ་རྒྱུ་དེ་བློས་གཏོང་རྒྱུ་མ་རེད་ཅེས་རོ་མ་ནོབ་ཀྱིས་བརྗོད་འདུག། Ещё он выжмет. པྲི་གོ་ཟིན་གྱིས་བཙོན་ཁང་ནས་བཙོན་པ་ཁྲི་2་ནས་3་བར་བཏོན་སྲིད་པ་རེད། དེ་ནས་གཞུང་གིས་དམག་ནང་བསྡུ་དགོས་མིན་གྱི་ལས་ཀ་དེ་འགོ་འཛུགས་རྒྱུ་རེད། Мобилизация. ཕྱི་ཟླ་11་ནང་སྲིད་འཛིན་ཕུ་ཊིན་གྱིས་ནག་ཉེས་ར་འཕྲོད་མ་བྱུང་བའི་བཙོན་པ་རྣམས་དམག་ནང་འཛུལ་ཆོག་པའི་ཁྲིམས་བཟོས་པར་བརྟེན་དམག་མི་བསྡུ་རྒྱུའི་ས་ཆ་གུ་ཡངས་ཆེ་རུ་ཕྱིན་ཡོད་པ་རེད། ཨི་གོར་ཚི་ཀ་ནན་ཁ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཉེ་ཆར་ཟླ་བ་འདིའི་ཚེས་21་དང་23་སྟེ་ཉི་མ་གཉིས་ཀྱི་ནང་ཚུད་དུ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་ལ་མེ་མདའ་བརྒྱབ་ནས་ཁྱོན་མི་11་བསད་པའི་དོན་རྐྱེན་ཞིག་དང་ད་ག་ནང་བཞིན་མི་བདུན་བསད་པའི་དོན་རྐྱེན་གཉིས་བྱུང་ཡོད་པ་མ་ཟད། མེ་མདའ་བརྒྱབ་མཁན་དང་ད་ག་ནང་བཞིན་མེ་མདའ་བརྒྱབ་ས་ཚང་མ་ཨེ་ཤི་ཡའི་མི་རྒྱུད་ཡིན་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཟླ་བ་འདིའི་ཚེས་21་རེས་གཟའ་སྤེན་པའི་ཉིན་ཏེ་དཔྱིད་གསར་དུས་ཆེན་གྱི་གནམ་གང་ཉིན་གྱི་དགོང་མོར་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཡི་ལོས་ཨན་ཇི་ལེས་གྲོང་ཁྱེར་ཉེ་འཁྲིས་སུ་ཡོད་པའི་མོན་ཊི་རེ་ཕཱར་ཁི་ཞེས་པའི་ཞབས་བྲོ་འཁྲབ་ས་ཡི་ཚོམས་ཆེན་ཞིག་གི་ནང་དུ་མི་1000་ལྷག་ཙམ་གྱིས་དཔྱིད་གསར་དུས་ཆེན་གྱི་གནམ་གང་ལ་དགའ་སྟོན་གྱི་ཞབས་བྲོ་འཁྲབ་བཞིན་པའི་སྐབས་འདིར། གློ་བུར་དུ་མི་ཞིག་གིས་མི་ཚོགས་དེ་ལ་མེ་མདའ་བརྒྱབ་ནས་ཉུང་མཐར་ཡང་མི་11་བསད་ཡོད་པ་དང་མི་10་ལྷག་ལ་རྨས་སྐྱོན་བྱུང་བཅུག་ཡོད་པའི་དོན་རྐྱེན་བྱུང་འདུག། དོན་རྐྱེན་དེའི་ནང་དུ་འདས་གྲོངས་སུ་ཕྱིན་མཁན་མི་11་པོ་དེ་ལོ་50་ཡན་གྱི་ཨེ་ཤེ་ཡ་རིགས་རྒྱུད་ཀྱི་མི་རེད་འདུག། མེ་མདའ་རྒྱབ་མཁན་དེ་ཡང་ད་ལོའི་ལོ་72་ཅན་གྱི་རྒྱ་མི་སྐྱེས་པ་ཞིག་ཡིན་པ་དང་། དོན་རྐྱེན་བྱུང་རྗེས་ཉེན་རྟོག་པས་ཁོ་འཛིན་བཟུང་བྱེད་དུ་ཡོང་ཁར་སོ་སོ་ཡི་མོ་ཊའི་ནང་དུ་སོ་སོ་ལ་མེ་མདའ་བརྒྱབ་ནས་རང་ཤི་བརྒྱབ་འདུག། ཡང་དོན་རྐྱེན་དེ་བྱུང་ནས་ཉིན་གཉིས་ཀྱི་རྗེས་ཏེ་གཟའ་ཟླ་བའི་ཉིན་མངའ་སྡེ་དེ་ཡི་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་འཁྲིས་ཀྱི་ཧཱཕ་མུན་བེ་ཞེས་པའི་ཞིང་ར་ཞིག་གི་ནང་དུ་རྒྱ་མི་སྐྱེས་པ་རང་ལོ་67་ཅན་ཞིག་གིས་མི་ཚོགས་ཐོག་ལ་མེ་མདའ་བརྒྱབ་ནས་ཁྱོན་མི་བདུན་བསད་ཡོད་པ་དང་མི་གཅིག་ལ་རྨས་སྐྱོན་བྱུང་བའི་དོན་རྐྱེན་བྱུང་ཡོད་ཅིང་། ད་ལྟ་དོགས་ཡོད་ཉེས་ཅན་དེ་ཉེན་རྟོག་པས་འཛིན་བཟུང་བྱས་ཚར་འདུག། གོང་ཞུས་དོན་རྐྱེན་དེ་ནི་ཉིན་གཉིས་ཀྱི་ནང་ཚུད་ལ་བྱུང་ཡོད་པ་དང་མེ་མདའ་རྒྱབ་མཁན་དང་མེ་མདའ་རྒྱབ་ས་ཚང་མ་ཨེ་ཤེ་ཡ་རིགས་རྒྱུད་ཀྱི་མིའམ་ཡང་ན་ཕལ་ཆེ་བ་རྒྱ་མི་རེད་འདུག། དེ་བས་རིགས་རྒྱུད་དབྱེ་འབྱེད་ཀྱི་དོགས་གཞི་མེད་པ་ཆགས་ཡོད་པ་རེད། ཡིན་ནའི་དོགས་ཡོད་མི་སྣས་ནག་ཉེས་བསགས་པའི་དམིགས་ཡུལ་དང་དོན་རྐྱེན་གྱི་འབྱུང་རྩ་ཅི་ཡིན་སྐོར་ད་ལྟ་ད་དུང་གསལ་ཆ་མེད་པར་ཞིབ་དཔྱད་བྱེད་བཞིན་པ་རེད། དོན་རྐྱེན་དེ་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་དུ་ལོ་བཅུ་གྲངས་འགའ་ཤས་རིང་ལ་བྱུང་མྱོང་མེད་པའི་དོན་རྐྱེན་ཆེ་ཤོས་དེ་ཡིན་པ་མ་ཟད། ད་ལན་མེ་མདའ་རྒྱག་མཁན་མི་གཉིས་ཆ་ལོ་60 70་ཡས་མས་ཀྱི་ཨེ་ཤེ་ཡ་རིགས་རྒྱུད་ཀྱི་རྒན་འཁོགས་ཡིན་ཙང་། མི་ཚོ་ཡིས་ཨ་རི་ལ་ཡོད་པའི་ཨེ་ཤེ་ཡ་རིགས་རྒྱུད་མི་རྒན་འཁོགས་ཚོ་ཡི་སེམས་ཁམས་ཀྱི་གནས་སྟངས་ཐད་ལ་དོ་སྣང་ཆེན་པོ་སླེབས་བཞིན་པ་རེད། མོན་ཊི་རེ་ཕཱར་ཁི་གྲོང་ཁྱེར་ནང་གི་ཞབས་བྲོ་འཁྲབ་ས་ཡི་ཚོང་ཁང་ཆེན་པོ་ཡི་ནང་དུ་མེ་མདའ་བརྒྱབ་ནས་འདས་གྲོངས་སུ་ཕྱིན་མཁན་ཚོ་ཡི་ནང་མི་དང་གྲོང་པ་གཡས་གཡོན་གྱི་མི་ཚོས་ཚོང་ཁང་དེ་ཡི་སྒོ་ཁར་འདས་པོ་ཚོ་ལ་མྱ་ངན་ཞུ་སར་སླེབས་འདུག། My heart led me to be here. ངས་ས་གནས་དེའི་སྐྱིད་སྡུག་ཚོགས་པ་ལ་རྒྱབ་སྐྱོར་གྱི་ཚུལ་དུ་དེ་རིང་འདི་ལ་མྱ་ངན་ཞུ་སར་ཡོང་བ་ཡིན། ས་གནས་གང་ཡང་རུང་བ་ཞིག་ལ་སྐྱོ་གར་དང་གོད་ཆག་འདི་འདྲ་ཞིག་བྱུང་དུས། ང་ཚོས་ངེས་པར་དུ་ང་ཚོའི་སེམས་དང་བསམ་བློའི་འདུ་ཤེས་གཅིག་ཏུ་བསྒྲིལ་ནས་ཕན་ཚུན་མཐུན་པོ་དང་གཅིག་གིས་གཅིག་ལ་སེམས་གསོ་དང་རྒྱབ་སྐྱོར་བྱེད་དགོས། དེ་འདྲ་ཡིན་དུས་ད་གཟོད་དཀའ་ངལ་ཡོད་ཚད་སངས་འགྲོ་གི་རེད། ནམ་རྒྱུན་ཐའེ་པེ་ཆུང་བ་ཞེས་འབོད་སྲོལ་ཡོད་པའི་མོན་ཊི་རེ་ཕཱར་ཁི་གྲོང་ཁྱེར་གྱི་གཡས་གཡོན་ལ་བསྡད་མཁན་མི་བརྒྱ་ཆ་གི་65་དེ་ཨེ་ཤེ་ཡ་རིགས་རྒྱུད་ཡིན་པ་དང་དེའི་ནང་ནས་མང་ཆེ་བ་རྒྱ་མི་རེད་འདུག། This is a quiet and peaceful. ང་ཚོ་བསྡད་ས་ཡི་ས་ཁུལ་དེ་ནམ་རྒྱུན་ཞི་བདེ་དང་བདེ་འཇགས་ལྡན་པའི་ས་ཁུལ་ཞིག་ཡིན་རེད། ཁུལ་དེ་ལ་ཉི་མ་ཁ་དང་མཚན་མོ་ག་དུས་ཡིན་ན་ཡང་མི་ཚོ་ལ་བདེ་འཇགས་ཀྱི་ཚོར་བ་ཞིག་སྟེར་གི་རེད། ད་ལྟ་ཉེན་རྟོག་པ་ཚོས་དོགས་ཡོད་ཉེས་ཅན་དེའི་ཀུན་སློང་གང་ཡིན་སྐོར་རྩད་གཅོད་བྱེད་བཞིན་པ་དང་། མེ་མདའ་རྒྱག་མཁན་དེས་མེ་མདའ་བརྒྱབ་ཚར་བའི་རྗེས་ལ། བསྐྱར་དུ་འཁྲིས་ཀྱི་ཞབས་བྲོ་རྩེད་ཁང་གཞན་ཞིག་གི་ནང་དུ་མེ་མདའ་རྒྱག་དགོས་བསམ་ཡོད་ཀྱང་། སྐྱེས་པ་ཞིག་གིས་མེ་མདའ་འཕྲོག་ནས་བཀག་ཐུབ་པ་བྱུང་འདུག་དེ་ནས་དོགས་ཡོད་ཉེས་ཅན་དེ་མོ་ཊ་ནང་ལ་བསྡད་ནས་བྲོས་འགྲོ་དུས། ཉེན་རྟོག་པའི་རྗེས་ལ་ཆོད་པའི་རྐྱེན་ལས། སོ་སོའི་མོ་ཊ་ནང་དུ་སོ་སོ་ལ་མེ་མདའ་བརྒྱབ་ནས་རང་ཤི་བརྒྱབ་ཡོད་པའི་གནས་ཚུལ་ཐོན་འདུག 'Cause these innocent people ཉེས་པ་གང་ཡང་མེད་མཁན་ཚོ་འདི་ལྟ་བུ་གློ་བུར་དུ་དོན་མེད་མེ་མདའ་ཕོག་ནས་འདས་གྲོངས་སུ་ཕྱིན་པ་དེ་ཧ་ལས་པ་ཕངས་པོ་རེད། ད་ལྟ་མོན་ཊི་རེ་ཕཱར་ཁི་གྲོང་ཁྱེར་གྱི་རྒྱལ་དར་ཕབ་ནས་འདས་པོ་ཚོ་ལ་མྱ་ངན་ཞུ་བཞིན་ཡོད་པ་དང་། ས་གནས་མི་ཚོས་ཉེན་རྟོག་པ་དང་མྱུར་སྐྱོབ་མི་སྣ་ཚོ་ལ་ཐུགས་རྗེ་ཆེ་ཞུ་སར་སླེབས་འདུག Sandy Hook, Uvalde. སན་ཌི་ཧུག་དང་ཡུ་ཝལ་ཌི། དེ་བཞིན་མོན་ཊི་རེ་ཕཱར་ཁི་ས་ཆ་དེ་ཚོ་ལ་མེ་མདའ་བརྒྱབ་ནས་མི་བསད་པའི་དོན་རྐྱེན་མང་པོ་བྱུང་བ་རེད། ཡིན་ནའི་ང་རང་ཚོ་བསྡད་ས་འཁྲིས་ལ་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་དུས། ང་ཚོ་གཞི་ནས་དེ་འདྲ་གི་དོ་སྣང་དང་ཚོར་བ་ཆེན་པོ་སླེབས་ཀྱི་རེད། ས་གནས་དེ་ཚོ་ལ་མེ་མདའ་བརྒྱབ་པའི་དོན་རྐྱེན་མང་པོ་ཞིག་བྱུང་ཡོད་ཀྱང་། ཁུལ་དེ་ཡི་མི་ཚོས་གལ་སྲིད་མི་ཚང་མ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས་གོམ་པ་མདུན་སྐྱོད་བྱེད་ཐུབ་པ་ཡིན་ན། ཁུལ་དེ་ད་སྔར་བཞིན་བདེ་འཇགས་དང་དྲོད་ཁོལ་ལྡན་པ་ཞིག་གནས་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་བཅས་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་གི་གཞུང་གནས་ལས་ཁུངས་སོགས་ཀྱི་ནང་ལ་གཞུང་གི་གསང་བའི་ཡིག་ཆ་ཁྱོན་ཆེ་ཞིག་རྙེད་སོན་བྱུང་བ་དེ་དག་བདག་ཉར་བྱེད་ཕྱོགས་ཀྱི་ཐད་ལ་འཐུས་ཤོར་བྱུང་རྐྱེན་གྱི་གནས་ཚུལ་ཁག་གི་ཐོག་ལ་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་དྲི་ཞིབ་གནང་གི་ཡོད་པ་རེད། རྩ་བའི་གཞུང་གི་ཡིག་ཆ་ཁྱོན་ཆེ་དེ་ཙམ་མང་པོ་ཞིག་གསང་བ་བྱེད་དགོས་དོན་དང་། དེ་བཞིན་ཡིག་ཆ་དེ་རིགས་སྲུང་སྐྱོབ་བྱེད་ཕྱོགས་ཀྱི་ཐད་ལ་དོགས་འདྲི་དང་རྩོད་གླེང་རིམ་པ་ཞིག་ཀྱང་བྱུང་གི་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཝ་ཤིང་ཏོན་ནང་གི་རྒྱལ་སྤྱིའི་སོ་ཉུལ་འགྲེམས་སྟོན་ཁང་དུ་རྒྱུན་ལྡན་བཞིན་གསང་བའི་ཡིག་ཆའི་འདྲ་བཤུས་ལྟ་ཡག་ཡོད་པ་རེད། ཡིག་ཆ་དེ་ཚོར་གསང་རྒྱ་དམ་ཤོས་དང་གསང་བ། གསང་བ་ཉར་དགོས་པ་བཅས་བཀོད་ནས། གལ་ཏེ་ཡིག་ཆ་དེ་ཚོ་མི་ངན་གྱི་ལག་ཏུ་ཐེབས་པ་ཡིན་ན། གནོད་སྐྱོན་ཇི་འདྲ་ཡོང་སྲིད་པ་གསལ་གྱི་ཡོད་པ་རེད། It could be about a secret covert དེ་རིགས་ནི་གསང་བའི་ལས་འགུལ་ཞིག་གི་སྐོར་ཡིན་སྲིད་པ་དང་། ཡང་ན་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས། ཡང་ན་ཨ་རིའི་དམག་མི་འགྲེམས་འཇོག་སོགས། སྤྱིར་བཏང་བྱས་ན་རྒྱལ་དོན་སྲུང་སྐྱོབ་ཐོག་བབས་ཀྱི་ཡོད་རེད། ཨ་མི་རི་ཀའི་ནང་ལ་གསང་བའི་ལས་ཁུངས་འདྲ་མིན་18ཀྱིས་གནས་ཚུལ་དེ་རིགས་གསོག་སྒྲུབ་དང་དཔྱད་ཞིབ་འགྲེམས་སྤེལ་བྱེད་ཀྱི་ཡོད་རེད། ཡིན་ནའི་གསང་རྒྱ་དམ་ཤོས་ཁག་ནི་མི་ཉུང་ཤས་ཤིག་གིས་མ་གཏོགས་ཤེས་ཐུབ་ཡ་མེད་པ་དང་། མི་སྣ་དེ་ཚོས་ཆེས་གསང་རྒྱ་དམ་པའི་ཁང་ཆུང་ནང་ལ་སྒོ་བརྒྱབ་ནས་ཡིག་ཆ་དེ་ཚོར་ལྟ་དགོས་པ་ལས། ལས་ཀ་དེ་ཚོ་མི་གཞན་གྱིས་མ་མཐོང་འོག་བྱ་རྒྱུར་སོ་སོའི་ལས་ཁུངས་ཀྱི་ཅོག་ཙེ་ནས་བྱས་ཆོག་གི་མེད་པ་དང་། དེ་ཚོའི་ཐོག་ལ་ཞིབ་དཔྱོད་དང་བདེ་འཇགས་ཀྱི་རིམ་པ་མང་པོ་ཞིག་འགྲིམ་དགོས་ཀྱི་ཡོད་རེད། ཡིན་ནའི་གསང་བའི་ཡིག་ཆ་མང་པོ་ཞིག་གསང་རྒྱ་དང་སྲུང་སྐྱོབ་དམ་པའི་ཁོར་ཡུག་གི་ནང་ལ་གནས་ཀྱི་མེད་པར། ད་ལྟའི་སྐབས་འདིར་སྲིད་འཛིན་བྷའི་ཌེན་དང་དེ་སྔའི་སྲིད་འཛིན་ཌོ་ནལ་ཊམ་གཉིས་ནས་གསང་བའི་ཡིག་ཆ་ཚུལ་བཞིན་ཉར་ཚགས་མ་བྱུང་བའི་ཐོག་ལ་ཞིབ་འཇུག་བྱེད་མུས་ཡིན་པ་རེད། གནས་སྟངས་འདི་ཡིས་དམིགས་བསལ་གཞུང་འཛིན་འགྱུར་བ་འགྲོ་ངེས་བཅས་ལ་བརྟེན་ནས་གསང་བའི་ཡིག་ཆ་གོ་སྒྲིག་དང་ཉར་ཚགས་བྱེད་པའི་མ་ལག་ནང་ལ་ཡར་རྒྱས་གཏོང་དགོས་པ་གསལ་པོ་རེད་ཅེས། རྒྱལ་དོན་བདེ་འཇགས་ཀྱི་མཐོ་རིམ་དཔྱད་ཞིབ་པ་མའི་ཀལ་ཨི་ཝན་སི་ཡིས་ཐེར་འདོན་བྱས་འདུག། There needs to be a database that ཡིག་ཆ་དེ་ཚོར་སྒོ་བྱང་དང་ཚེས་གྲངས། བརྗོད་གཞི། གསར་འདོན་པ་སོགས་གནས་ཚུལ་གསལ་པོར་བཀོད་དེ་ཕྱིན་འཇོག་བྱས་པ་ཡིན་ཚེ། ཡིག་ཆ་བོར་བརླག་མ་སོང་བ་དང་ས་གནས་གཞན་ལ་འཁྱེར་བདེ་པོ་མེད་པ་ཆགས་ཀྱི་རེད་ཅེས་བརྗོད་པ་དང་སྦྲགས། ཁོང་གིས་གཞུང་ནས་ཡིག་ཆ་མང་པོ་ཞིག་གསང་བ་ཉར་དྲགས་ཀྱི་ཡོད་པ་ཡང་བརྗོད་འདུག། རྩ་བའི་གསང་བའི་ཡིག་ཆ་ཉར་ཤུགས་ཆུང་དུ་གཏོང་རྒྱུར་ཕྱི་ལོ་2009ལོར་དེའི་སྐབས་ཀྱི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་འབད་བརྩོན་གནང་ཡོད་པ་དང་། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱི་སྐབས་སུ་9/11གི་དོན་རྐྱེན་དང་འབྲེལ་བའི་གསང་རྒྱ་ཕྱིར་བསྡུ་གནང་ཡོད་པ་རེད། ཉམས་ཞིབ་པ་ཨི་ཝན་གྱིས་གསང་བའི་ཡིག་ཆ་མཉམ་སྤྱོད་ཀྱི་ནང་ལ་མྱུར་བ་དང་ཡར་རྒྱས་ཚུལ་བཞིན་བཏང་བ་ཡིན་ན། དེ་ཡིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡང་ཕན་ཐོགས་ཡོང་གི་རེད་ཅེས་བརྗོད་འདུག། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཨབ་གྷ་ནི་སི་ཐན་གྱི་ནང་ལ་ཕྱི་ལོ་2021གི་ལོར་ཏཱ་ལི་བན་གྱིས་གཞུང་ཟིན་པ་ནས་བཟུང་བུད་མེད་ཀྱི་གནས་བབ་ཀྱི་དང་འབྲེལ་བའི་བཀའ་རྒྱ་སྣ་ཚོགས་ཤིག་ཁྱབ་བསྒྲགས་བྱས་པའི་དེ་དག་གི་འོག་ལ་བུད་མེད་རྣམས་ལས་ཀ་དང་སློབ་གསོ་བྱེད་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་ཡོད་པ་རེད། ད་ག་ནང་བཞིན་འབྲེལ་ཡོད་སྤུན་མཆེད་སྐྱེས་པ་ཞིག་མཉམ་དུ་མེད་ན་ས་ཐག་རིང་པོར་འགྲོ་ཁེར་རྐྱང་དུ་འགྲོ་མི་ཆོག་པ་སོགས་ཀྱི་ཁྲིམས་གཞི་བཀོད་འདོམས་བྱས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ཀ་བུལ་ནས་བཏང་པའི་གནས་ཚུལ་དེ་སོང་དབྱངས་ཚང་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་དུ་རང་ལོ་19སོན་པ་ཤི་པ་ཧྥ་སལ་གྱིས་སློབ་གྲྭར་འགྲོ་མི་ཆོག་པ་ཆགས་ནས་ནང་ལ་བཙན་དབང་སྒོ་ནས་བསྡད་དགོས་ཆགས་རྒྱུ་ཏཱ་ལི་བན་ལ་དབང་ཆ་མེད་པའི་སྐབས་ལ་བློ་ཡུལ་ལ་འཆར་མེད་པ་རེད་འདུག། འོན་ཀྱང་2021ལོའི་ཕྱི་ཟླ་8པར་ཏཱ་ལི་བན་ལ་སྲིད་དབང་ཐོབ་པ་ནས་བཟུང་ཕྲུ་གུ་བུ་མོ་རྣམས་སློབ་གྲྭར་འགྲོ་མི་ཆོག་པ་བཀག་སྡོམ་བྱས་ཡོད་པ་རེད། སྐབས་དེ་དུས་ཧྥེ་སལ་ནི་འཛིན་གྲྭ་12ཀྱི་སློབ་ཕྲུག་ཡིན་འདུག། ངའི་རྒྱལ་ཁབ་ཀྱི་མི་མང་རྣམས་སྨན་བཅོས་ཆེད་དུ་ཕྱི་རྒྱལ་ཁབ་ལ་འགྲོ་དགོས་པའི་དཀའ་ངལ་དེ་སེལ་ཆེད་ང་རང་སྨན་པ་བྱེད་འདོད་ཡོད། སྟབས་མི་ལེགས་པ་ཞིག་ལ་ངའི་རྨི་ལམ་ནི་རྨི་ལམ་ཙམ་དང་འཆར་གཞི་དེ་རྩ་གཏོར་འགྲོ་བཞིན་འདུག། གང་ཡིན་ཟེར་ན་ང་ཚོ་སློབ་གྲྭར་འགྲོ་ཆོག་གི་མ་རེད། ཁོང་གི་སྲིང་མོ་ནི་ལོ་ཧྥར་ཧྥེ་སལ་ནི་སྒེར་གྱི་ཚོང་ལས་ཁང་གི་འཛིན་སྐྱོང་ཚན་པའི་ནང་ལས་ཀ་བྱེད་བཞིན་ཡོད་འདུག། དེང་སང་ཁོང་ལས་ཀར་འགྲོ་མི་ཆོག་པ་ཆགས་འདུག། ལས་ཀ་བྱེད་མི་ཐུབ་པའི་མི་ཚེ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག། གང་ཡིན་ཟེར་ན་ང་རང་སློབ་སྦྱོང་ཡང་བྱེད་ཀྱི་ཡོད་ལ། ལས་ཀ་བྱས་ནས་ནང་མིར་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ལྟ་ང་རང་གི་གནས་སྟངས་སྡུག་པོ་ཞེ་དྲག་ཡོད། ང་ནི་རོ་ལངས་འདྲ་པོ་ཆགས་བསྡད་ཡོད། ཏཱ་ལི་བན་གཞུང་གིས་ལས་ཀ་བྱེད་མཁན་དང་སློབ་སྦྱོང་བྱེད་མཁན་ཨབ་གྷ་ནི་སི་ཐན་གྱི་བུད་མེད་དཔེར་ན་ཧྥེ་སལ་གྱི་སྤུན་མཆེད་ལྟ་བུ་ནང་དུ་བཙན་དབང་སྒོ་ནས་བསྡད་བཅུག་ཡོད་པ་རེད། ཏཱ་ལི་བན་གྱིས་ཕྲུ་གུ་བུ་མོའི་སློབ་གསོར་རྒྱབ་སྐྱོར་ཡོད་པ་བཤད་ཡོད་པ་དང་། རིང་མིན་བུད་མེད་ཐོག་འཛིན་པའི་ལངས་ཕྱོགས་གསལ་པོ་བཟོ་རྒྱུ་དང་ཕྲུ་གུ་བུ་མོའི་སློབ་གྲྭ་རྣམས་བསྐྱར་དུ་སྒོ་ཕྱེ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཕྲུ་གུ་བུ་མོའི་ཤེས་ཡོན་གྱི་གནད་དོན་སྐོར་ལ་ང་ཚོས་བསམ་གཞིག་བྱེད་བཞིན་ཡོད། ང་ཚོས་ཐག་གཅོད་ཅིག་བྱེད་པའི་སྐབས་ལ་ཚང་མས་ངོས་ལེན་བྱེད་ཐུབ་ཡ་ཞིག་དགོས་ཀྱི་རེད། དེའི་ཕྱོགས་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། མགྱོགས་པོ་ཐག་གཅོད་བྱེད་རྒྱུ་ཡིན། འོན་ཀྱང་ཨབ་གྷ་ནི་སི་ཐན་གྱི་བུ་མོ་ཤི་བ་ཧྥེ་སལ་ལྟ་བུར་ཏཱ་ལི་བན་གྱི་ཟེར་སྲོལ་ལ་ལམ་སང་ཡིད་ཆེས་རྙེད་ཁག་པོ་ཆགས་འདུག། མི་དེ་ཚོས་ག་དུས་ཡིན་ན་ཡང་ཁ་གཡོག་སའི་རྒྱུ་མཚན་བཤད་ནས་ང་ཚོར་མགོ་སྐོར་གཏོང་གི་རེད། ང་ཚོའི་སློབ་གྲྭ་རྣམས་བསྐྱར་དུ་སྒོ་ཕྱེ་གི་རེད་བསམ་གྱི་མེད། དེང་སང་ཨབ་གྷ་ནི་སི་ཐན་གྱི་ཕྲུ་གུ་བུ་མོ་རྣམས་སློབ་གྲྭར་འགྲོ་ས་མེད་ཀྱང་ཧྥེ་སལ་གྱི་ནང་དུ་བསྡད་དུས་རྣམ་གཡེང་བྱེད་ཀྱི་མི་འདུག་པས་ཁོང་གིས་སྙན་ངག་སྦྱང་རྩོམ་བྱེད་བཞིན་ཡོད་པ་རེད། ཁོང་གི་གྲོགས་མོ་ཚོས་ནང་ལ་ཁ་གདན་འཐག་པ་དང་ཚེམ་བུ་རྒྱག་པ། ཕར་ཕྱིན་རྒྱག་པ། ལག་ཤེས་སྦྱོང་ནས་དུས་ཚོད་སྐྱེལ་བཞིན་ཡོད། ཉིན་གཅིག་ལ་སློབ་སྦྱོང་བྱེད་རྒྱུའི་ཡང་བསྐྱར་གོ་སྐབས་ཐོབ་རྒྱུ་དང་རྨི་ལམ་རྣམས་མངོན་འགྱུར་བྱ་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། ནཱ་ཛི་རུལ་ཨིས་ལམ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཉི་ཧོང་གི་ནང་པའི་ལྷན་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐད་ལ་རྒྱ་ནག་སྲིད་གཞུང་གི་ཐེ་བྱུས་བྱས་ཚུལ་འདི་ལ་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་ཉི་ཧོང་དུ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གིས་གནས་ཚུལ་སྤེལ་དོན་ལྟར། ཉི་ཧོང་གི་ནང་པའི་ལྷན་ཚོགས་ཀྱི་དྲུང་ཆེ་མི་ཚུ་ཐ་ནི་ཨའི་ཁན་དང་ཨའི་ཐོ་ཨའི་ནན་རྣམ་གཉིས་ཀྱིས་ཉི་ཧོང་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཨ་རི་ཡ་ཚེ་དབང་རྒྱལ་པོ་ལགས་ལ་ཆེད་མངགས་མཇལ་འཕྲད་གནང་སྟེ། ཉི་ཧོང་གི་ནང་པའི་ལྷན་ཚོགས་ཀྱི་ངོ་ཚབ་ཀྱི་ཐོག་ནས་རྒྱ་ནག་སྲིད་གཞུང་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་ད་ག་ནང་བཞིན་དམིགས་བསལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གྱི་ཐད་ལ་ཐེ་བྱུས་བྱས་ཚུལ་འདི་དག་ལ་ངོ་རྒོལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་སྤེལ་ཡོད་ཅེས་སྙན་སེང་ཞུས་ཡོད་པ་རེད། ཉི་ཧོང་གི་ནང་པའི་ལྷན་ཚོགས་ཀྱི་སྐུ་ཚབ་ཀྱིས་གསུངས་དོན་དུ། ཉེ་ལམ་ཉི་ཧོང་གི་ནང་པའི་ལྷན་ཚོགས་ཀྱི་ཚོགས་མིའི་ལྷན་འཛོམས་ཤིག་གནང་སྟེ། རྒྱ་ནག་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་སྤྱིར་ཐེ་གཏོགས་དང་ད་ག་ནང་བཞིན་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་ལ་འགན་དབང་ཡོད་ཚུལ་བཤད་པ་འདི་ལ་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་ཅེས་དང་། རྒྱ་ནག་སྲིད་གཞུང་གི་བྱེད་ཕྱོགས་འདི་ནི་ཆོས་དད་མི་བྱེད་པའི་རྒྱ་ནག་དམར་པོའི་སྲིད་གཞུང་གིས་རྒྱལ་སྤྱིའི་ཆོས་དད་པ་སྤྱི་དང་དམིགས་བསལ་ནང་པ་སྤྱི་ཡོངས་ཀྱི་ཐོག་ལ་སྣང་ཆུང་ཁྱད་གསོད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བསྒྲགས་གཏམ་སྤེལ་ཡོད་པ་རེད། ཨ་མི་རི་ཀས་ཡུ་རོབ་ཡུལ་ཁག་དང་དབྱིན་ཡུལ་བཅས་མཉམ་འབྲེལ་གྱི་ཐོག་ནས་ཨི་རན་གཞུང་གིས་མི་མང་ངོ་རྒོལ་བའི་ཐོག་ལ་དྲག་གནོན་གྱི་གནས་ཚུལ་འདི་དག་ལ་སྐྱོན་བརྗོད་དང་འབྲེལ། ཨི་རན་གྱི་ཐོག་ལ་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའི་སི་གིས་གསུངས་དོན་དུ། The United States took further action today, concurrently with the United Kingdom and the European Union. དེ་རིང་ང་ཚོ་ཨ་མི་རི་ཀས་ཡུ་རོབ་ཡུལ་ཁག་མཐུན་ཚོགས་དང་དབྱིན་ཡུལ་གྱི་མཉམ་དུ་ཨི་རན་གྱི་གསང་བའི་ལས་ཁང་གི་བློན་ཆེན་དང་གསར་བརྗེའི་ཉེན་སྲུང་དཔུང་སྡེའི་འགོ་ཁྲིད་ལྟེ་བ་ཐེ་བའི་ཨི་རན་གྱི་འགོ་ཁྲིད་མི་སྣ་10་འཕར་སྣོན་གྱི་ཐོག་ལ་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་བྱེད་ཀྱི་ཡོད། དམ་དྲག་འདི་དག་ནི་ཨི་རན་སྲིད་གཞུང་གིས་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་འགལ་གྱི་བྱ་སྤྱོད་དང་། ཞི་བའི་ངོ་རྒོལ་བྱེད་མཁན་མི་མང་གི་ཐོག་ལ་གདུག་རྩུབ་ཆེ་བའི་དྲག་གནོན་གྱི་བྱ་སྤྱོད་འདི་དག་གི་ནང་ལ་ལས་ཐོག་ཡོད་མཁན་གཞུང་འབྲེལ་མི་སྣ་སྒེར་དང་སྒྲིག་འཛུགས་སོགས་ཀྱི་ཐོག་ལ་ནག་ཉེས་འགན་འཁྲི་ཡོད་པ་བཟོ་རྒྱུར་དམིགས་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ཏུར་ཀིའི་སྲིད་འཛིན་ར་ཇབ་ཐ་ཡིབ་ཨེར་དོ་ཝན་གྱིས་ཉེ་ཆར་སུའེ་ཏིན་གྱི་ནང་ལ་ཨི་སི་ལམ་ཆོས་ལུགས་ལ་ངོ་རྒོལ་བ་ཞིག་གིས་ཁ་ཆེའི་གསུང་རབ་ཀུ་རན་མེར་སྲེག་བཏང་པའི་གནས་ཚུལ་དེ་དང་། དམིགས་བསལ་ཡུལ་འདིའི་ནང་ལ་ཁུར་དི་མི་རིགས་ལ་རྒྱབ་སྐྱོར་བའི་ཚོགས་པ་ཁག་གི་གནད་དོན་དེ་དག་ལ་བརྟེན་ནས། སུའེ་ཏིན་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་འཐུས་མིར་མཉམ་ཞུགས་བྱ་རྒྱུ་འདི་ལ་རྒྱབ་སྐྱོར་ཐོབ་རྒྱུ་ཁག་པོ་རེད་ཅེས་གསུངས་པའི་རྐྱེན་གྱིས། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་དེ་རྒྱ་སྐྱེད་བྱེད་རྒྱུར་འགོག་རྐྱེན་འཕྲད་ཉེན་ཞིག་ཆགས་ཡོད་པ་རེད། ཏུར་ཀིའི་སྲིད་འཛིན་ཨེར་དོ་ཝན་གྱིས། Ülkemizin büyükelçiliği önünde ཨི་སི་ལམ་ཆོས་ལུགས་ལ་ངོ་རྒོལ་བ་རཱས་མུས་ཕ་ལུ་དཱན་གྱིས་ཨི་སི་ལམ་ཆོས་ལུགས་ཀྱི་རྩ་ཆེན་ཀུ་རན་མེར་སྲེག་བཏང་བའི་ངོ་རྒོལ་དེ་ནི་ཁ་ཆེ་མི་རིགས་གཙོས་པའི་ཚང་མའི་ཐོག་ལ་དམའ་འབེབས་ཁྱད་གསོད་ཅིག་རེད་ཅེས་དང་། དམིགས་བསལ་སུའེ་ཏིན་གྱི་གཞུང་འབྲེལ་མི་སྣ་ཚོས་སུའེ་ཏིན་ནང་ལ་བཅའ་སྡོད་ཏུར་ཀིའི་གཞུང་ཚབ་ཀྱི་མདུན་དུ་ཨི་སི་ལམ་ཆོས་ལུགས་ལ་དམའ་འབེབས་ཀྱི་ངོ་རྒོལ་འདི་ལྟ་བུ་ཞིག་བྱེད་བཅུག་པ་འདི་ནི་སུའེ་ཏིན་གྱི་གཞུང་འཛིན་མི་སྣ་ཚོས་འགན་འཁུར་མ་གནང་བའི་འཐུས་ཤོར་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དེའི་བར་ན་གནས་ཚུལ་འདིའི་རྐྱེན་གྱིས་ཨབ་གྷ་ནི་སི་ཐན་གྱི་ཤར་ཕྱོགས་གྲོང་ཁྱེར་ཁོ་སི་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་སུའེ་ཌེན་གྱི་གཡས་ཕྱོགས་མཐའ་ལྷུང་སྲིད་དོན་པ་ར་སི་མུས་ཕུ་ལུ་དཱན་གྱིས་ཁ་ཆེའི་རྩ་ཆེན་གསུང་རབ་ཁུ་རཱན་མེར་སྲེག་བཏང་པའི་གནས་ཚུལ་འདི་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་གྱི་གྲོང་མི་ཚོས་གྲོང་ཁྱེར་འདིའི་ནང་ལ་ཏོག་དབྱིབས་ནད་རིམས་དེ་ཐོག་མར་ཐོན་པ་ནས་བཟུང་ད་བར་ལོ་3་ཙམ་སོང་བའི་རྗེས་སུ། ད་ཆ་གྲོང་མི་རྣམས་རྒྱུན་ལྡན་འཚོ་བའི་ནང་ལ་ཕྱིར་ལོག་བྱས་ནས་མ་འོངས་མདུན་ལམ་བཟང་པོ་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཏོག་ནད་རྩ་འགོག་ཟེར་བའི་དམ་དྲག་སྲིད་ཇུས་འདི་དག་ཕྱིར་བསྡུ་བྱས་པའི་རྗེས་སུ། རིང་མིན་གཟའ་འཁོར་འདིའི་ནང་ལ་རྒྱ་མིའི་ལོ་གསར་སྲུང་བརྩི་བྱེད་རྒྱུར། རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་མི་མང་རྣམས་ཁྱིམ་ཚང་ནང་མི་དང་མཉམ་འཛོམས་བྱེད་རྒྱུའི་གོ་སྐབས་ཤིག་བྱུང་ཡོད་ཀྱང་། ཕྱི་ལོ་2020་ཐམ་པའི་ཕྱི་ཟླ་དང་པོའི་ནང་ལ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གནོད་ཚབས་ཤིན་ཏུ་ཆེ་བའི་ཏོག་དབྱིབས་ནད་རིམས་འདི་ཐོག་མར་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་འདིའི་ནང་ལ་ཐོན་པའི་སྐབས་སུ། མི་འབོར་ས་ཡ་11་ཙམ་ཡོད་པའི་གྲོང་ཁྱེར་འདི་རྐྱེན་ངན་གོད་ཆག་གི་ནང་ལྷུང་བའི་མི་མེད་ལུང་སྟོང་མུན་ནག་འཇིགས་སུ་རུང་བ་ཞིག་གི་གནས་སྟངས་སུ་གྱུར་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་བས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།